ལོ་གསར་པའི་ནང་ལ་རྣམ་པ་ལྷན་རྒྱས་ལ་གུས་མོ་སྨན་པ་རྗེ་བཙུན་འཆི་མེད་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། གཤམ་ལ་དེ་རིང་གི་སྐར་མ་15འི་རིང་གི་ལུས་སྦྱོང་ཡོ་ག་འདིས་ང་ཚོའི་མི་ཡི་ལུས་སེམས་བདེ་ཐང་སྤྱི་དང་ལྷག་པར་དུ་ལུས་ཀྱི་རྩ་དང་ཤ་སྒྲིམ་ཆུ་རྒྱུས་རྐྱོང་ཤེས་དང་། ལུས་མཉེན་ཆ་དོད་པོ་ཆགས་པ། ལུས་ཀྱི་ལྗིད་ཚད་ཆ་སྙོམས་ལྡན་པ། ཕོ་བ་དང་མཆིན་པ། མཁལ་མ། སྐེད་པ་ན་བ་སོགས་ལུས་བདེ་ཐང་སྤྱི་ལ་ཕན་ཐོགས་ཡོད་པའི་ལུས་སྦྱོང་ཡོ་ག་ཞིག་ཆགས་བསྡད་ཡོད། གཤམ་ལ་རྣམ་པ་ལྷན་རྒྱས་ནས་ལུས་སྦྱོང་ཡོ་ག་འདི་བཞིན་གསན་གཟིགས་ཡོང་བ་ཞུ་རྒྱུ་དང་། ལྷན་རྒྱས་ཀྱི་སྐུ་གཟུགས་འཕྲོད་བསྟེན་བདེ་ཐང་ལ་ཐུགས་ཕན་གསོས་པའི་གུས་མོས་ཡིད་ཆེས་དང་རེ་བ་སྨོན་འདུན་གྲངས་མེད་ཞུ་རྒྱུ་ཡིན། དང་པོ། ཡོ་གའི་གདན་གྱི་སྟེང་དུ་རང་ཉིད་ཀྱི་རྐང་པ་གཉིས་སྐྱིལ་ཀྲུང་བཅས་ཏེ་བཞུགས་དགོས། གཉིས་པ། ལུས་ལྷོད་ལ་ཕབ་དགོས། གསུམ་པ། ལུས་འདྲོང་པོ་བྱས་ཏེ་བཞུགས། བཞི་པ། སེམས་ལྷོད་ལ་ཕབ་དགོས། ལྔ་པ། དབུགས་གཏོང་ལེན་གྱི་རྒྱུ་བ་ལྷོད་པོའི་ངང་ལུས་དང་སེམས་དབུགས་བཅས་མཉམ་དུ་ཡོད་པར་བྱེད་དགོས། དེ་ནས་དབུགས་ཡར་རྔུབ། ལག་གཉིས་ཁ་ཐུག་གནམ་ལ་བརྐྱང་། དབུགས་ཕར་བཏང་སྟེ་ལག་གཉིས་ལྷས་མ་སླེབས་པ་ལྟ་བུ་བྱས་ཏེ་ལག་གཉིས་ཀྱིས་ལུས་སྟོད་གྱེན་ལ་འཐེན་པ་ལྟ་བུ་བྱས། དབུགས་མར་བཏང་། སླར་ཡང་དབུགས་ཡར་ལེན། ལག་གཉིས་ཁ་ཐུག་གནམ་ལ་ཡར་བརྐྱང་། མིག་གཉིས་གྱེན་ལ་ཡར་བལྟས། ལག་གཉིས་ཀྱིས་ལུས་སྟོད་གྱེན་ལ་འཐེན་པ་ལྟ་བུ་བྱེད་དགོས། དབུགས་ཕར་བཏང་། ལག་གཉིས་ག་ལེར་མར་བཞག། ཁྱེད་ཀྱིས་ལུས་སྦྱོང་འདི་ཐེངས་མ་གསུམ་ནས་ལྔ་བར་དུ་བྱས་ན་ཕན་ཐོགས་ཡོད་པ་ཡིན། དེ་ནས་དབུགས་ཕར་བཏང་། ལག་གཉིས་ག་ལེར་པུས་མོ་གཉིས་ཀྱི་སྟེང་དུ་མར་བཞག། ལུས་སྦྱོང་གཉིས་པ། དང་པོ། ལུས་སྟོད་འདྲོང་པོ་བྱས་ཏེ་གདན་གྱི་སྟེང་དུ་བཞུགས། དེ་ནས་ཁྱེད་ཀྱི་རྐང་པ་གཡས་པ་གཞོགས་གཡས་ངོས་སུ་ཁ་ཐུག་བརྐྱངས་ཏེ་བཞག། རྐང་པ་གཡོན་པས་ཀྱི་པུས་མོ་བསྐུམས་ནས་བཞུགས། དེ་ནས་ཁྱེད་ཀྱི་ལག་གཡས་པ་རྐང་པ་གཡས་པའི་ནང་ངོས་སུ་གྲུ་མོ་ཅུང་ཟད་བསྐུམས་ཏེ་བཞག། དབུགས་ཡར་རྔུབ། དང་པོ་ལག་གཡོན་པ་ཁ་ཐུག་གནམ་ལ་ཡར་བརྐྱང་། དབུགས་ཕར་བཏང་། གཞོགས་གཡོན་ངོས་སུ་ཁ་ཐུག་བརྐྱངས་ཏེ་ཁྱེད་ཀྱི་རྐང་པ་གཡས་པར་ལག་པ་གཡོན་པ་རེག་ཐབས་བྱེད། གལ་ཏེ་ཁྱེད་ཀྱིས་ལག་པ་རྐང་པར་རེག་མ་ཐུབ་པ་ཡིན་ན་ཁ་ཐུག་འདུག་བརྐྱངས་ཏེ་བཞུགས། ལུས་སྦྱོང་འདི་སྐར་ཆ་20་ཙམ་ཞིག་འདུག་བྱས་བཞུགས། དེ་ནས་དབུགས་ཡར་རྔུབ། ག་ལེར་ལག་པ་གཉིས་ཁ་ཐུག་བརྐྱང་། དབུགས་ཕར་ག་ལེར་བཏང་བྱས། ལག་པ་གཡོན་པ་གཞོགས་གཡོན་ངོས་སུ་གདན་གྱི་སྟེང་དུ་གྲུ་མོ་ཅུང་ཟད་བསྐུམས་ཏེ་བཞུགས། དབུགས་ཕར་བཏང་། ལག་གཡས་པ་གཞོགས་གཡོན་ངོས་སུ་ཁ་ཐུག་བརྐྱང་། རྐང་པ་གཡས་པ་གཞོགས་གཡས་ངོས་སུ་ཁ་ཐུག་ཕར་བརྐྱངས་ཏེ། སྐར་ཆ་20་ཙམ་ཞིག་བཞུགས། དེ་ནས་དབུགས་ཡར་ལེན། ཕྱག་གཉིས་ཁ་ཐུག་ཕར་བརྐྱང་། དབུགས་ཕར་བཏང་། ག་ལེར་བྱས་གདན་གྱི་སྟེང་དུ་བཞག། ད་རེས་དང་པོ་ལུས་སྟོད་གཞོགས་གཡས་ངོས་སུ་རྐང་པ་གཡས་པ་ངོས་སུ་ཁ་བསྟན་ཏེ་ཞིག་བཞུགས། དེ་ནས་དབུགས་ཕར་ག་ལེར་བཏང་། ལག་གཉིས་གྲུ་མོ་ཅུང་ཟད་བསྐུམས་ཏེ་གདན་གྱི་སྟེང་དུ་བཞག། ཁྱེད་ཀྱི་བྲང་ཁོག་དང་ཕོ་བ། ལྟེ་བ་བཅས་རྐང་པ་གཡས་པའི་ནང་ངོས་སུ་ཁ་བསྟན་ཏེ། སྐར་ཆ་20་ཙམ་ཞིག་ལྷོད་ལྷོད་བྱས་ཏེ་བཞུགས། དེ་ནས་དབུགས་ཡར་ག་ལེར་ལེན་ཏེ། ལུས་ཙོག་པུར་དུ་བཞུགས། དབུགས་ཕར་བཏང་སྟེ། ལུས་སྟོད་མདུན་ཕྱོགས་སུ་ཁ་བལྟས། སླར་ཡང་ད་རེས་རྐང་པ་གཡོན་པ་དང་པོ་གཞོགས་གཡོན་ངོས་སུ་ཁ་ཐུག་བརྐྱངས་ཏེ་བཞག། རྐང་པ་གཡས་པས་ཀྱི་པུས་མོ་བསྐུམས་ནས་བཞུགས། ཁྱེད་ཀྱི་ལག་པ་གཡོན་པ་རྐང་པ་གཡོན་པའི་ནང་ངོས་སུ་ཡར་ཁ་བསྟན་ཏེ། དང་པོ་དབུགས་ཡར་རྔུབ། སླར་ཡང་ལག་པ་གཡས་པ་གནམ་ལ་ཡར་བརྐྱང་། དབུགས་ཕར་བཏང་། གཞོགས་གཡས་ངོས་སུ། མགོ་བོ་གཡས་པའི་སྟེང་ནས་གཞོགས་གཡོན་ངོས་སུ་ཁ་ཐུག་བརྐྱངས་ཏེ་བཞུགས། དེ་ནས་དབུགས་ཡར་ལེན། ལག་གཉིས་ཁ་ཐུག་ཕར་བརྐྱང་། དབུགས་ཕར་བཏང་། ལག་གཡས་པ་གཞོགས་གཡས་ངོས་སུ་གདན་གྱི་སྟེང་དུ་བཞག། ལག་གཡོན་པ་མགོ་བོ་གཡོན་པའི་སྟེང་ནས་ཡར་ཁ་ཐུག་བརྐྱངས་ཏེ་བཞུགས། དབུགས་ཡར་ལེན། ལག་གཉིས་ཁ་ཐུག་ཕར་བརྐྱང་། དབུགས་ཕར་བཏང་། ལག་གཉིས་ག་ལེར་མར་བཞག། ད་རེས་དང་པོ་ལུས་སྟོད་རྐང་པ་གཡོན་པ་ངོས་སུ་ཁ་བལྟས་ཏེ་བཞུགས། དེ་ནས་དབུགས་ཕར་ག་ལེར་བཏང་། ལག་གཉིས་ས་ལ་ཐུག། ཁྱེད་ཀྱི་བྲང་ཁོག་དང་ཕོ་བ། ལྟེ་བ་བཅས་རྐང་པ་གཡས་པའི་གི་ནང་ངོས་སུ་གདན་ལ་ཡར་ཁ་བསྟན་ཏེ་ སྐར་ཆ་20་ཙམ་ཞིག་ལྷོད་ལྷོད་བྱས་ཏེ་བཞུགས། དེ་ནས་དབུགས་ཡར་རྔུབ། ལུས་སྟོད་ཙོག་པུར་བཞུགས། དབུགས་ཕར་བཏང་། ལུས་མདུན་ཕྱོགས་སུ་ཁ་གཏད་དེ་ལྷོད་ལྷོད་བྱས་ཏེ་བཞུགས། ལུས་སྦྱོང་གསུམ་པ། དང་པོ་ཁྱེད་ཀྱི་པུས་མོ་གཉིས་བསྐུམས་ནས་ལུས་ཙོག་པུར་དུ་བཞུགས། དེ་ནས་དབུགས་ཕར་བཏང་། ལག་པ་གཉིས་ས་སྟེང་དུ་བཞག་པུས་མོ་གཉིས་དང་རྐང་པ་གཉིས་ས་ལ་བཙུགས་ཏེ། དབུགས་ཡར་རྔུབ། ལུས་ག་ལེར་སྒུར་སྒུར་དུ་བཞུགས། རྐང་པའི་མཐིལ་ས་ལ་ཐུག་དཔྱི་མགོ་ཡར་བཀྱག་དེ་ནས་དབུགས་ཕར་བཏང་། ལུས་རྒྱུག་པ་ལེབ་ལེབ་ལྟར་དུ་ཁ་ཐུག་འདྲོང་པོ་བྱས་ཏེ་བཞུགས། དབུགས་ཡར་རྔུབ། རྐང་པའི་མཐིལ་ས་ལ་ཐུག་རྐང་གཉིས་དྲང་པོར་བརྐྱངས། དཔྱི་མགོ་ཡར་བཀྱག་མལ་ལེ་བྲང་ལ་ཐུག་དབུགས་ཕར་བཏང་། ལུས་ཁ་ཐུག་འདྲོང་པོ་བྱས་ཏེ་བཞུགས། ལུས་སྦྱོང་འདི་ཁྱེད་ཀྱིས་ཐེངས་མ་གསུམ་ནས་ལྔ་ཙམ་གནང་ཐུབ་ན་ཕན་ཐོགས་ཡོད་པ་ཡིན། དེ་ནས་དབུགས་ཡར་རྔུབ། རྐང་པའི་མཐིལ་ས་ལ་ཐུག་སླར་ཡང་དཔྱི་མགོ་ཡར་བཀྱག་ལག་པ་གཉིས་ཁ་ཐུག་དྲང་པོར་བརྐྱངས། ད་རེས་དབུགས་ཡར་རྔུབ། དབུགས་ཕར་བཏང་། རྐང་པ་གཡས་པ་བསྐུམ། དབུགས་ཡར་རྔུབ། རྐང་པ་གཡོན་པ་བརྐྱངས། རྐང་པ་གཡོན་པ་བསྐུམ། དབུགས་ཡར་ལེན། དབུགས་ཕར་བཏང་བྱས་ལུས་སྦྱོང་འདི་ཐེངས་མ་གསུམ་ནས་ལྔ་ཙམ་གནང་ཐུབ་ན་ཁྱེད་ལ་ཡ་ཕན་ཐོགས་ཡོད་པ་ཡིན། རྐང་པ་གཡས་པ་བསྐུམ། གཡོན་པ་བརྐྱངས། གཡོན་པ་བསྐུམ། གཡས་པ་བརྐྱངས། དེ་ནས་རྐང་པའི་མཐིལ་ས་ལ་ཐུག་རྐང་པ་གཉིས་དྲང་པོ་བརྐྱངས། དཔྱི་མགོ་ཡར་བཀྱག་ད་རེས་དབུགས་ཡར་ལེན། ཁྱེད་ཀྱི་རྐང་པ་གཡས་པ་ལག་པ་གཡས་པའི་གི་ཕྱི་ངོས་སུ་བཞག་ལག་པ་གཉིས་ཁ་ཐུག་ཡར་བརྐྱངས། དེ་ནས་རྐང་པ་གཡོན་པ་ཁ་ཐུག་བརྐྱངས་ཏེ་དབུགས་ཡར་ལེན་མར་བཏང་། དབུགས་ཡར་ལེན་མར་བཏང་བྱས་ཐེངས་མ་ལྔ་ནས་10་ཙམ་གནང་ཐུབ་ན་ཁྱེད་ལ་ཡང་ཕན་ཐོགས་ཡོད་པ་ཡིན། ད་རེས་ལག་པ་གཡས་པའི་གི་པུས་མོ་གཡས་པ་ཕར་འབུད་རྒྱག་བཏང་པ་ལྟར་བྱས་ཏེ་གཞོགས་གཡས་ངོས་སུ་ཁ་བལྟས་ཏེ་སྐར་ཆ་20་ཙམ་ཞིག་བཞུགས། དབུགས་ཕར་བཏང་། ལག་ས་ལ་བཞག་རྐང་པ་གཡས་པ་རྒྱབ་ཕྱོགས་སུ་བརྐྱངས་ཏེ་རྐང་པའི་མཐིལ་སླར་ཡང་ས་ལ་ཐུག་རྐང་པ་གཉིས་དྲང་པོ་བརྐྱངས། ད་རེས་དབུགས་ཡར་རྔུབ། རྐང་པ་གཡོན་པ་ལག་པ་གཡོན་པའི་གི་ཕྱི་ངོས་སུ་བཞག་ཁྱེད་ཀྱི་རྐང་པ་གཡས་པ་ཁ་ཐུག་བརྐྱངས་ཏེ་དབུགས་ཡར་ལེན་མར་བཏང་། ཡར་ལེན་མར་བཏང་བྱས་ཐེངས་ལྔ་ནས་10་ཙམ་ཞིག་བྱས། དེ་ནས་ལག་པ་གཡོན་པའི་པུས་མོ་གཡོན་པ་ཕར་འབུད་རྒྱག་རྒྱག་པ་ལྟར་བྱས་ཏེ་ཁྱེད་ཀྱི་གཞོགས་གཡོན་ངོས་སུ་ཁ་བལྟས་ཏེ་བཞུགས། ཁྱེད་ཀྱི་རྐང་པ་གཡས་པ་ཁ་ཐུག་བརྐྱངས། ལུས་སྦྱོང་འདི་སྐར་ཆ་20་ཙམ་ཞིག་ཏུ་བཞུགས། དེ་ནས་དབུགས་ཕར་བཏང་། རྐང་པ་གཡོན་པ་མར་ཁ་ཐུག་ས་སྟེང་དུ་བཞག་ལུས་སྦྱོང་བཞི་པ། དང་པོ་གདན་གྱི་སྟེང་དུ། ཁྱེད་ཀྱི་རྐང་པ་གཉིས་ཁ་ཐུག་བརྐྱངས་ཏེ་ལུས་ཙོག་པུར་དུ་བཞུགས། དེ་ནས་ག་ལེར་མར་གདན་གྱི་སྟེང་དུ་གན་རྐྱལ་དུ་ཉལ་ཏེ། ཁྱེད་ཀྱི་རྐང་པ་གཉིས་དང་ལག་པ་གཉིས་ཁ་ཐུག་བརྐྱངས་ཏེ་ལྷོད་ལྷོད་བྱས་ཏེ་བཞུགས། དབུགས་ཡར་རྔུབ། རྐང་པ་གཡོན་པ་དཔྱི་མགོ་གཡོན་པའི་གི་ཉེ་འཁྲིས་སུ་བཞག་དབུགས་ཕར་བཏང་། ཁྱེད་ཀྱི་རྐང་པ་གཡས་པ་དང་པོ་གནམ་ལ་ཡར་བརྐྱངས། དེ་ནས་རྐང་པ་གཡས་པ་པུས་མོ་གཡོན་པའི་གི་ཉེ་འཁྲིས་སུ་བཞག་སྟེ་ཁྱེད་ཀྱི་ལག་གཡས་པ་བརླ་ཤ་གཡས་གཡོན་གཉིས་ཀྱི་ནང་ངོས་སུ་བཅུག་སྟེ་པུས་མོ་གཡོན་པར་དམ་པོ་བྱས་ཏེ་འཇུས་ཏེ་ཁྱེད་ཀྱི་ཕོ་བ་དང་བྲང་ངོས་སུ་འཇུས་ཏེ་སྐར་ཆ་30་ཙམ་ཞིག་རིང་ཞིག་ལྷོད་ལྷོད་བྱས་ཏེ་བཞུགས། ལུས་སྦྱོང་འདི་ཡིས་ཁྱེད་ཀྱི་དཔྱི་མགོ་དང་པུས་མོ། སྐེད་པ། མཁལ་མ། སྐེད་པ་ན་བ་སོགས་མང་པོ་ཞིག་ལ་ཕན་ཐོགས་ཡོད། དེ་ནས་དབུགས་ཕར་བཏང་སྟེ་རྐང་པ་གཡོན་པ་ས་སྟེང་དུ་བཞག་རྐང་པ་གཡས་པ་ས་སྟེང་དུ་བཞག་ད་རེས་དབུགས་ཡར་རྔུབ། རྐང་པ་གཡོན་པ་གནམ་ལ་ཡར་བརྐྱངས། དེ་ནས་དབུགས་ཕར་བཏང་། རྐང་པ་གཡས་པ་པུས་མོ་གཡས་པའི་ཉེ་འཁྲིས་སུ་བཞག་སྟེ། རྐང་པ་གཡས་པ་ཡར་བཀྱག་ཁྱེད་ཀྱི་ལག་པ་གཡོན་པ་བརླ་ཤ་གཡས་གཡོན་གཉིས་ཀྱི་ནང་ངོས་སུ་བཅུག་སྟེ། ལག་པ་གཡས་གཡོན་གཉིས་ཀྱིས་པུས་མོ་གཡས་པ་དམ་པོར་འཇུས་ཏེ། ཁྱེད་ཀྱི་ཕོ་ ཕོ་བ་དང་ལྟེ་བ་བྲང་ངོས་སུ་དམ་པོ་བྱས་ཏེ་འཇུས་ཏེ་སྐར་ཆ་30་ཙམ་ཞིག་ལྷོད་ལྷོད་ངང་བཞུགས། དེ་ནས་དབུགས་ཕར་བཏང་། རྐང་པ་གཡས་པ་ས་སྟེང་དུ་བཞག་རྐང་པ་གཡས་གཡོན་གཉིས་ཀ་མར་ཁ་ཐུག་བརྐྱངས་ཏེ་ལུས་ལྷོད་ལྷོད་ངང་བཞུགས། ད་རེས་དང་པོ་རྐང་པ་གཡས་གཡོན་གཉིས་ཡར་པུས་མོ་གཉིས་བསྐུམས་ཏེ་རྐང་པ་གཡས་གཡོན་གཉིས་ས་སྟེང་དུ་གདན་གྱི་མཐའ་ངོས་སུ་བསྐྱེལ་ཏེ་བཞག་དབུགས་ཡར་ལེན། རྐང་པ་གཡས་པ་གནམ་ལ་ཡར་བཀྱག་དབུགས་ཕར་བཏང་། རྐང་པ་གཡས་པའི་གི་རྟིང་པ་པུས་མོ་གཡོན་པ་ལ་བཀར་ཏེ་གཞོགས་གཡས་ངོས་སུ་ཁ་བསྟན་ཏེ་གདན་གྱི་ཉེ་འཁྲིས་སུ་ཁྱེར་ཏེ་བཞག་ཁྱེད་ཀྱི་ལག་པ་གཡས་གཡོན་གཉིས་ལྷོད་ལྷོད་ཕར་བརྐྱངས་ཏེ་བཞུགས། ལུས་སྦྱོང་འདི་སྐར་ཆ་30་ཙམ་ཞིག་བཞུགས་ན་ཕན་ཐོགས་ཡོད། དབུགས་ཡར་ལེན། སླར་ཡང་རྐང་པ་གཉིས་ས་སྟེང་དུ་བཞག་ད་རེས་སླར་ཡང་དང་པོ་རྐང་པ་གཡོན་པ་གནམ་ལ་ཡར་བཀྱག་དབུགས་ཡར་ལེན། དབུགས་ཕར་བཏང་། རྐང་པ་གཡོན་པའི་གི་རྟིང་པ་པུས་མོ་གཡས་པ་ལ་བཀར་ཏེ་གཞོགས་གཡོན་ངོས་སུ་པུས་མོ་གཡོན་པ་གདན་གྱི་ཕྱོགས་སུ་ཁ་བསྟན་ཏེ་བཞག་ལུས་སྦྱོང་འདི་སྐར་ཆ་30་ཙམ་ཞིག་ལྷོད་ལྷོད་བྱས་ཏེ་བཞུགས། དེ་ནས་དབུགས་ཡར་ལེན། ག་ལེར་བྱས་ཏེ་སླར་ཡང་རྐང་པ་གཡས་གཡོན་གཉིས་ཀ་ཁ་ཐུག་མར་བརྐྱངས་ཏེ་ལྷོད་ལྷོད་བྱས་ཏེ་བཞུགས། ད་རེས་དབུགས་ཡར་ལེན། རྐང་པ་གཡས་གཡོན་གཉིས་ཀ་ཁ་ཐུག་དང་པོ་གནམ་ལ་ཡར་བརྐྱངས། ལག་པ་གཡས་གཡོན་གཉིས་ས་སྟེང་དུ་བཞག་དབུགས་ཕར་བཏང་། རྐང་པ་གཡས་གཡོན་གཉིས་ས་ལ་ག་ལེར་མར་བཞག་དབུགས་ཡར་ལེན། རྐང་པ་གཡས་གཡོན་གཉིས་ཁ་ཐུག་གནམ་ལ་ཡར་བརྐྱངས། དབུགས་ཕར་ག་ལེར་བཏང་། རྐང་པ་གཡས་གཡོན་གཉིས་ག་ལེར་མར་ས་སྟེང་དུ་བཞག་དབུགས་ཡར་ལེན། རྐང་པ་གཉིས་གནམ་ལ་ཡར་བཀྱག་དབུགས་ཕར་ག་ལེར་བཏང་། རྐང་པ་གཉིས་ས་སྟེང་དུ་བཞག་ད་རེས་དང་པོ་རྐང་པ་གཡས་པ་ཡར་བཀྱག་དབུགས་ཡར་ལེན། རྐང་པ་གཡས་པའི་གི་རྟིང་པའི་མཚམས་སུ་ལག་པ་གཡས་གཡོན་གཉིས་འཇུས་ཏེ་ཁྱེད་ཀྱི་དཔྲལ་བ་རྐང་པ་གཡས་པར་ཐུག་ཐབས་བྱས། རྐང་པ་གཡས་པ་ཁ་ཐུག་བརྐྱངས། གཡོན་པ་མར་ཁ་ཐུག་བརྐྱངས་ཏེ་སྐར་ཆ་20་ཙམ་ཞིག་བཞུགས། དབུགས་ཕར་བཏང་། མགོ་བོ་ས་ལ་བཞག་རྐང་པ་གཡས་པ་དང་པོ་ཁ་ཐུག་གནམ་ལ་ཡར་བརྐྱངས། དེ་ནས་ལག་པ་གཡས་པའི་མཛུབ་མོས་རྐང་པ་གཡས་པར་འཇུས་ཏེ་དབུགས་ཕར་བཏང་སྟེ་གཞོགས་གཡས་ངོས་སུ་རྐང་པ་གཡས་པ་ས་སྟེང་དུ་བཞག་ལག་པ་གཡོན་པ་ཁ་ཐུག་ཕར་བརྐྱངས་ཏེ་བཞུགས། རྐང་པ་གཡོན་པ་ཁ་ཐུག་མར་བརྐྱངས་ཏེ་བཞག་དབུགས་ཡར་ལེན། རྐང་པ་གཡོན་པ་ཁ་ཐུག་མར་ས་སྟེང་དུ་བཞག་ད་རེས་སླར་ཡང་དབུགས་ཡར་ལེན། རྐང་པ་གཡོན་པ་གནམ་ལ་དང་པོ་ཡར་བཀྱག་ལག་པ་གཡས་གཡོན་གཉིས་ཀྱིས་རྐང་པ་གཡས་གཡོན་གཉིས་ཀར་དམ་པོ་འཇུས་ཏེ། ཁྱེད་ཀྱི་དཔྲལ་བ་རྐང་པ་གཡོན་པར་རེག་ཐབས་བྱས། རྐང་པ་གཡོན་པ་ཁ་ཐུག་བརྐྱངས། རྐང་པ་གཡས་པ་ཁ་ཐུག་མར་བརྐྱངས་ཏེ་བཞག་དེ་ནས་ག་ལེར་མགོ་བོ་ས་ལ་བཞག་རྐང་པ་གཡོན་པ་ཁ་ཐུག་བརྐྱངས། ལག་པ་གཡོན་པའི་གི་མཛུབ་མོས་རྐང་པ་གཡོན་པའི་གི་མཛུབ་མོ་ལ་འཇུས་ཏེ་གཞོགས་གཡོན་ངོས་སུ་ས་སྟེང་དུ་རྐང་པ་གཡོན་པ་རེག་ཐབས་བྱོས། རྐང་པ་གཡོན་པའི་གི་མཛུབ་མོ་ཨམ་ཅོག་གཡོན་ངོས་སུ་ཁ་ཐུག་ཡར་འཐེན་པའི་རྣམ་པ་བྱས། ལུས་སྦྱོང་འདི་སྐར་ཆ་30་ཙམ་ཞིག་ལྷོད་ལྷོད་བྱས་ཏེ་བཞུགས། དེ་ནས་དབུགས་ཡར་ལེན། དབུགས་ཕར་བཏང་། རྐང་པ་གཡས་གཡོན་གཉིས་ཁ་ཐུག་མར་བཞག་ད་རེས་རྐང་པ་གཡས་གཡོན་གཉིས་ཀ་སླར་ཡང་ཡར་བཀྱག་དང་པོ། རྐང་པ་གཡས་གཡོན་གཉིས་ཀྱི་མཛུབ་མོར་ལག་པ་གཡོན་གཉིས་ཀྱི་མཛུབ་མོས་དམ་པོ་འཇུས་ཏེ། ཁྱེད་ཀྱི་རྐང་པ་གཡས་གཡོན་གཉིས་མགོ་བོ་ངོས་སུ་གདོང་ངོས་སུ་ཉེ་འཁྲིས་སུ་ཁྱེར་ཡོང་། དབུགས་ཕར་བཏང་། མགོ་བོ་ས་ལ་བཞག་དབུགས་ཡར་ལེན། མགོ་བོ་རྐང་པ་ གཡས་གཡོན་གཉིས་ལ་རེག་ཐབས་བྱས། མགོ་བོ་ས་ལ་བཞག་སླར་ཡང་དབུགས་ཡར་ལེན། རྐང་པ་གཡས་གཡོན་གཉིས་ཁ་ཐུག་བརྐྱང་། དབུགས་ཕར་བཏང་། མགོ་བོ་ས་ལ་བཞག་རྐང་པ་གཉིས་ཁ་ཐུག་བརྐྱང་། ད་རེས་དབུགས་ཕར་བཏང་སྟེ་རྐང་པ་གཡས་གཡོན་གཉིས་ཀར། ལག་པའི་མཛུབ་མོ་གཡས་གཡོན་གཉིས་ཀྱིས་ཞོ་གཡས་གཡོན་གཉིས་ཀྱི་ཨམ་ཅོག་ངོས་སུ་འཐེན་ཏེ། རྐང་པ་གཡས་གཡོན་གཉིས་ཁ་ཐུག་བརྐྱངས་ཏེ་བཞུགས། ལུས་སྦྱོང་འདི་སྐར་ཆ་30་ཙམ་ཞིག་བཞུགས། ལུས་སྦྱོང་འདི་ཡིས་ཁྱེད་ཀྱི་དཔྱི་མགོ་ཁ་ཕྱེ་བར་ཕན་པ་དང་། རྐང་པ་གཡས་གཡོན་གཉིས་ཀྱི་རྩ་དང་རྒྱུ་བ་སོགས་བཤང་ཡས་ལ་ཡང་ཕན་ཐོགས་ཡོད། དབུགས་ཕར་བཏང་། རྐང་པ་གཉིས་ཁ་ཐུག་གནམ་ལ་ཡར་མཉམ་དུ་བཀྱག་ད་རེས་དབུགས་ཡར་ལེན། ཕར་བཏང་། དབུགས་ཡར་ལེན། ཙོག་པུར་བཞེངས་ཐབས་བྱས། ཕར་བཏང་། དབུགས་ཡར་ལེན། རྐང་པ་གཉིས་ཁ་ཐུག་བརྐྱང་། དབུགས་ཕར་བཏང་། ལུས་ཙོག་པུར་དུ་བཞེངས་ཐབས་བྱས། དབུགས་ཡར་ལེན། མར་བཏང་བྱས། ལུས་སྦྱོང་འདི་ཐེངས་མ་ལྔ་ནས་10་ཙམ་རིང་འདུག་བྱས། དབུགས་ཡར་ལེན། ཕར་བཏང་། དབུགས་ཡར་ལེན། ཕར་བཏང་། རྐང་པ་གཉིས་ཁ་ཐུག་བརྐྱང་། དབུགས་ཡར་ལེན། ཕར་བཏང་། དབུགས་ཡར་ལེན། ཕར་བཏང་བྱས། དབུགས་ཡར་ལེན། ཕར་བཏང་བྱས། ལུས་ཙོག་པུར་དུ་བཞུགས།